ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་253་དེ་ཅིག་གསན་ན་བསམས། དེ་བཞིན་དེ་རིང་འདི་ལ་ང་ཚོ་བརྙན་ཐུང་253་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་དཔེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བྱས་ད་ད་ལྟའི་ཆ་ལ་དཔེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་དཔེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་དཔེ་ད་ལྟ་ང་ཚོ་ག་ད་ཉི་མ་ཉི་མ་གི་ད་གནས་ཚུལ་ཡིན་ན་ཡང་གནས་སྟངས་འདྲ་བོ་དེ་ཨ་ནི་ད་ག་ད་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་འགྲོ་ཡ་ཅིག་མ་གཏོགས་ཨ་ནི་ཡང་དེ་རེད་ཏིས་ག་ད་ཡག་གི་ཕྱོགས་ལ་འགྲོ་གི་ཡོད་བཟོ་འདྲ་ཅིག་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྩ་བ་ཉིད་ནས་སླེབས་མི་འདུག་བ། ད་དེ་ཡང་ག་ད་ད་ལྟའི་ཆ་ལ་དཔེ་ད་ད་གནས་ཚུལ་དེ་ཛ་དྲག་རུ་ག་འདྲ་རུ་འགྲོ་གི་ཡོད་ལབ་ན། ད་དེ་གང་ལྟར་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་ལ་ཚུར་གཏོར་སྐྱོན་བཏང་ཡ་དང་ཨ་ནི་ཚུར་དཀའ་ངལ་སྤྲད་དེ་ཨ་ནི་ད་ད་རུང་ཡིན་ན་ཁོ་ཚོ་གི་གང་ལྟར་ད་མུ་མཐུད་བྱེད་ཀྱི་ཡོད་རེད་བ། ཨ་ནི་མུ་མཐུད་བྱེད་ཀྱི་ཙམ་མ་ཟད་ཨ་ནི་དེ་ད་ག་ད་ཉི་མ་ཉི་མ་ལ་ཁོ་ཚོ་གི་ཞེད་སྣང་ཚ་རུ་བཏང་གི་ཡོད་རེད་བ། ད་དཔེར་ན་ཞེད་སྣང་ཚ་རུ་ག་རེ་བཏང་ལབ་ན། ད་འདི་ད་ལྟ་མདང་དགོང་ད་ལྟ་ད་ཡང་མདང་དགོང་འགོ་ནས་ད་ལྟ་ད་སྤྱི་ཟླ་12་ཀྱི་ཚེས་29་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ད་དེ་རིང་ཡུཀ་རེན་གྱི་དེ་རིང་གི་གྲོང་ཁྱེར་ཆེ་ཁག་ཁ་ཤས་ན་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་འདྲ་གི་ད་ང་ཚོ་མེ་ཤུགས་འཕུར་མདའ་རེད། ཨ་ནི་མི་མེད་གནམ་གྲུ། ཨ་ནི་ད་སྤྱིར་བཏང་ག་ད་མཚོན་ཆ་གཞན་པ་དང་བསྡོམས་པའི་ག་ད་མཚོན་ཆ་120་ཅིག་ཨ་ནི་དེ་གི་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཁོང་ཚོ་གཡུག་ཡོད་རེད་བ། ཨ་ནི་དེ་གཡུག་ཡ་དེ་ཡང་ད་ང་ཚོ་བལ་དེ་བལ་ཁ་ལ་ང་ཚོ་ཡི་ད་ར་ཤི་ཡའི་ས་དམག་ཙམ་མ་ཡིན་པ་ཨ་ནི་ག་ད་མཚོ་ཡི་མཚོ་གྲུ་ཡོད་རེད་བ། ཨ་ནི་དེ་འདྲ་ཡང་བརྒྱུད་བྱས་ཁོང་ཚོས་གང་ལྟར་ད་མདང་དགོང་གཏོར་སྐྱོན་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་གང་ལྟར་ཡུཀ་རེན་གྱི་དེ་རིགས་ཀྱི་གྲོང་ཁྱེར་ཆེ་ཁག་དེ་ཚོ་ཨ་ནི་དམིགས་སུ་བཀར་གྱི་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་བཅུག་བ། ཨ་ནི་དེ་མུ་མཐུད་གཏོར་སྐྱོན་བཏང་ཡོད་རེད་བ། ཨ་ནི་མུ་མཐུད་གཏོར་སྐྱོན་བཏང་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ད་རུང་ཞེད་སྣང་ཚ་རུ་བཏང་ཡོད་རེད་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་མདང་དགོང་དུ་ཞེད་སྣང་ཚ་དང་མ་ཚ་དཔེ་མཚོན་ཆ་120་དེ་ན་གཡུག་གི་ཡོད་རེད་བ། ད་ཡིན་ན་120་དེ་ནང་ལོགས་ནས་ད་ག་ལ་གང་འཚམ་དཔེ་དེ་བརྒྱ་ཆ་ད་ང་ཚོ་80་90་ཅིག་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་བར་སྣང་ནང་ལ་གཏོར་ཡོད་ལ་རེད་བ། ཨ་ནི་གལ་སྲིད་དེ་འདྲ་ཞིག་གཏོར་ཐུབ་ཀྱི་མེད་པ་ན་ཨ་ནི་ཕའི་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཡོད་རྒྱུ་དེ་ནི་གི་གློག་ཁང་དང་ཆུ་མཛོད་ཙམ་མ་ཡིན་པ་ཨ་ནི་མི་མང་དཀྱུས་མ་ག་ཚོད་ཅིག་གི་སྲོག་ཤོར་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་དེ་འདྲ་ཡི་གང་ལྟར་ཕའི་མི་མང་དཀྱུས་མ་མང་པོ་ཤི་འགྲོ་ཡ་མང་པོ་ཞིག་དཀའ་ངལ་འཕྲད་ཀྱི་ཡོད་པ་དེ་གང་ལྟར་ར་ཤི་ཡའི་མགོ་ཚིག་གིན་ཚིག་གིན་ལ་ཨ་ནི་ད་རུང་ཡང་མུ་མཐུད་དེར་གཏོར་སྐྱོན་བཏང་ཡོང་སྐབས་སུ་ཨ་ནི་དེ་གི་ཤུགས་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་རུང་ཡང་དེ་དཀའ་ངལ་དེ་སེལ་གྱི་འདོད་པ་མེད་པའི་བཟོ་འདྲ་ཅིག་གང་ལྟར་ཅིག་བསྟན་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ཡིན་དུས་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་མདང་དགོང་ད་ད་ར་ཤི་ཡའི་ངོས་ནས་ཨ་ནི་ད་དེར་ཡུཀ་རེན་གྱི་གྲོང་ཁྱེར་ག་བ་ག་བ་གཏོར་སྐྱོན་བཏང་ཡ་ལབ་ཡ་ཐུང་ཐུང་ཅིག་གོ་ཚུལ་ན་བསམ་ཚོར་བ། ད་དེ་ཡང་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རིང་གི་གྲོང་ཁྱེར་ཆེ་ཁག་དཔེར་ན་ད་ལྟ་ཡུཀ་རེན་ད་ལྟ་ནུབ་ཕྱོགས་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་ལིའུབ། ཨ་ནི་བྱང་ཕྱོགས་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་རྒྱལ་ས་ཀིབ། ཨ་ནི་བྱང་ཤར་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ། ཨ་ནི་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་ད་ལྟ་ང་ཚོ་ད་ཡུཀ་རེན་གྲོང་ཁྱེར་ད་ལྟ་ཨོ་ཌེ་ས་ཡོད་བ། འོ་དེ་ཚོ་གི་ནང་ལ་ཨ་ནི་ད་མདང་དགོང་ཁོ་ཚོ་གི་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་བཏང་ཡ་ཅིག་ཆགས་ཤག་རེད་བ། ཨ་ནི་ད་སྤྱིར་བཏང་ད་ལྟ་གཏོར་སྐྱོན་བཏང་ཡ་དེ་ནང་ལ་ག་ལ་གང་འཚམ་ཅིག་བར་སྣང་ལ་གཏོར་ཡོད་བ་ནས་གང་ལྟར་ད་ག་ལ་གང་འཚམ་ཅིག་ཕའི་གྲོང་ཁྱེར་ཚོ་ནང་ལ་ད་ཟག་ཅིག་ཕའི་གཏོར་ཡོད་རེད་བ། འོ་དེ་གཏོར་ལ་བརྟེན་བྱས་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་གང་ལྟར་མི་མང་ལ་ཡང་ད་གང་ལྟར་ག་ལ་གང་འཚམ་རྨས་སྐྱོན་ཕོག་ཡ་དེ་འདྲ་གི་ད་གནས་ཚུལ་དེ་འདྲ་ཅིག་བྱུང་ཤག་རེད་བ། ཨ་ནི་མི་མང་ལ་རྨས་སྐྱོན་ཕོག་པ་ཙམ་མ་ཟད་ཨ་ནི་དེ་གྲོང་ཁྱེར་དེ་ཚོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཆུ་དང་གློག་ལ་དཀའ་ངལ་འཕྲད་ཅིག་ཆགས་བསྡད་འདུག་བ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཡུཀ་རེན་ནུབ་ཕྱོགས་ལ་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་གྲོང་ཁྱེར་དེ་འདྲ་ད་ག་ལ་ང་ཚོ་ཡི་ལུའུབ་ཀྱི་ད་ལྟ་ས་གནས་འགོ་འཛིན་དེ་མདང་དགོང་ལ་ད་ཁོས་སྐད་ཆ་བཤད་ཡོད་རེད་བ། ཨ་ནི་སྐད་ཆ་བཤད་ག་རེ་ལབ་ཡོད་འདུག་ཟེར་ན་ད་རྡོག་རྡོག་བཤད་པ་ན་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕེབས་ད་ལྟ་གྲོང་ཁྱེར་ལུའུབ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་གློག་ཁང་ཡིན་ན་རེད་ཡང་མ་ང་ཚོ་གློག་བཏང་ཡི་དེ་འདྲ་གི་ད་ཕེབས་ང་ཚོ་ད་ག་ལ་ད་བཟོ་གྲྭ་བཟོ་གྲྭ་ཡོད་རེད་བ། ཨ་ནི་དེ་ཚོ་ནང་ནས་ག་ད་90%་ཅིག་ད་ད་ལྟའི་ཆ་ལ་ག་ད་གཏོར་ཚར་ཤག་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་བརྒྱ་ཆ་གང་ལྟར་ཕ་གི་ནང་དེ་ནས་མི་མང་90%་ལ་ཨ་ནི་ད་ལྟའི་ཆར་གློག་གི་དཀའ་ངལ་དེ་འཕྲད་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་མདང་དགོང་དུ་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་ཁ་ལོ་ད་དེ་རེད། ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཚོ་ནང་དེ་ཉིད་ཀྱི་མི་མང་ལ་ཨ་ནི་དཀའ་ངལ་ག་ལ་གང་འཚམ་ཅིག་བཟོ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ཡང་མདང་དགོང་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་ཡང་འགོ་ནས་དེ་འདྲ་གི་གང་ལྟར་གཏོར་སྐྱོན་ཞེད་སྣང་ཚ་པོ་བཏང་ཡ་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ཕེ་ དམག་གི་གནས་སྟངས་དེ་ཏིག་ཁྱད་མཚར་པོ་ཞེ་པོ་ཅིག་སླེབས་བསྡད་འདུག་བ། ཨ་ནི་ད་ཁྱད་མཚར་པོ་དེ་ག་རེ་སླེབས་ལབ་ཟེར་ན། ཨ་ནི་ད་གང་ལྟར་ར་ཤི་ཡའི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་ཡང་གང་ལྟར་ར་ཤི་ཡའི་དཔོན་རིགས་དེ་ཚོས་གང་ལྟར་ཁ་ནས་ག་དུས་ཡིན་ན་གྲོས་མོལ་བྱེད་དགོས་རེད། ཨ་ནི་གྲོས་མོལ་བྱས་བསྡད་པ་ཡིན་ཟེར་ཞེ་པོ་ཅིག་ལབ་ཀྱི་ཡོད་དེ། ཡིན་ན་དངོས་གནས་ཚུལ་ནི་ཨ་ནི་ད་གཏོར་སྐྱོན་བཏང་ཡ་ཡིན་ན་ཡང་མིན་ན་གང་ལྟར་ད་ཕི་གང་ལྟར་ཡུཀ་རེན་ལ་ཚུར་དཀའ་ངལ་སྤྲད་དེ་ཨ་ནི་མུ་མཐུད་ཡིན་པ་རེད་བ། ཨ་ནི་མུ་མཐུད་ཡིན་པ་ཙམ་མ་ཚད་དེ་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་གང་ལྟར་བཏང་ཡོང་རེད་བ། འོ་དེ་འདྲ་ད་ང་ཚོ་ཕི་གནས་སྟངས་ལ་འགྱུར་བ་ཅིག་བཏང་ཡོད་ན། ཨ་ནི་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡ་ཡིན་ན་ཡང་མིན་ན་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ཇུས་ངན་ཞེ་པོ་ཅིག་བཏིང་གི་མེད་བསམ་པའི་དེ་འདྲའི་གང་ལྟར་ད་ག་ལ་ད་ཕའི་གནས་སྟངས་འདྲ་བོ་ཡོང་གི་འདུག་བ། ད་ཡིན་ན་ངའི་གནས་ཚུལ་དེ་ད་ཁ་ནས་གྲོས་མོལ་བྱས། ཨ་ནི་འོག་ནས་གང་ལྟར་གཏོར་སྐྱོན་བཏང་ཡ་ཚུལ་ད་དེ་འབྲས་བུ་སུ་རང་ཅིག་ག་རེ་འཐེན་གྱི་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཡང་མིན་ན་དེ་ཡུཀ་རེན་གྱི་ད་གང་ལྟར་གློག་ཁང་ཆུང་ཙག་དེ་གཏོར་བྱས་མི་མང་ལ་ཁོས་དཀའ་ངལ་སྤྲད་དང་ཨ་ནི་མི་མང་འུ་ཐུག་གི་རེད་བཟོ་ཡ་དེ་རིགས་ཐབས་ཇུས་ཤིག་བཏང་གི་ཡོད་རེད་དེ། ཡིན་ན་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རིགས་ཡུཀ་རེན་གྱི་མི་མང་དང་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་ཡུཀ་རེན་གྱི་དེ་རིགས་དཔོན་རིགས་དེ་ཚོ་ངོས་ནས་ནི་གང་ལྟར་ད་རྩ་བ་ཉིད་ནས་མགོ་སྒུར་གྱི་མེད་ལབ། ད་གང་ལྟར་ར་ཤི་ཡའི་ངོས་ནས་དཔེ་དེ་གློག་ཁང་ཆུང་ཙག་ག་རེ་མོ་གཏོར་ར་ཡིན་ན་ང་ཚོ་དེ་རྩ་བ་ཉིད་དེ་ལ་མགོ་སྒུར་གྱི་མེད་ལབ་རེད་བ། ཨ་ནི་དེ་མགོ་སྒུར་བའི་ཚབ་ལ་ཨ་ནི་མཐའ་མ་དེ་ལ་ར་ཤི་ཡ་ཁོ་རང་གི་མཚོན་ཆ་དེ་ཚོ་རྫོགས་ཀྱི་རེད་ལབ་ནས་དེ་འདྲའི་ཁོ་ཚོ་གི་ལན་བཟོ་འདྲ་ཅིག་བརྒྱབ་བསྡད་འདུག་བ། ཨ་ནི་ད་དེ་ཉིན་ད་ལྟ་ག་རེ་ཟེར་ན་ད་དེ་ར་ཤི་ཡའི་ངོས་ནས་དེར་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་བྱས་ཨ་ནི་མི་མང་འུ་ཐུག་པ་བཟོ་ཡ་གི་ཐབས་ཇུས་དེ་ཡང་ལམ་ལྷོང་ཡོང་གི་མ་རེད་ཟེར་དེ་འདྲ་གི་ད་སྐད་ཆ་དེར་གནས་ཚུལ་དབྱེ་ཞིབ་པ་དེ་ཚོ་བཤད་ཀྱི་ཡོད་རེད་བ། ཨ་ནི་གནས་ཚུལ་དབྱེ་ཞིབ་པ་ཙམ་མ་ཡིན་ད་ལྟ་ང་ཚོ་ལོ་རྒྱུས་མཁས་དབང་དེ་ཚོ་བཤད་ཀྱི་ཡོད་རེད་བ། ད་དེ་ག་ལབ་ན་ཨ་ནི་ད་ལྟ་ང་ཚོ་དེ་འདྲའི་ད་མི་མང་བསྡད་ས་གི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་དང་ཨ་ནི་ཐད་ཀར་མི་མང་ལ་དཀའ་ངལ་སྤྲད་བྱས་ག་ད་མི་མང་འུ་ཐུག་ཡ་བཟོ་ཡ་གི་དེ་རིགས་ཐབས་ཇུས་བཟོ་འདྲ་རེད་དེ། ཨ་ནི་ད་ལས་གསར་པ་རུ་གལ་ཆགས་ཀྱི་ཡོད་མ་རེད་བ། ད་དེ་སྔོན་མ་དམག་མང་པོ་ནང་ལ་དེ་ཐབས་ཇུས་དེ་བེད་སྤྱོད་བཏང་ཡོད་རེད། དཔེར་ན་དམག་ཆེན་དང་པོ་གཉིས་པ་བེད་སྤྱོད་བཏང་ཡོད་རེད་བ། ཨ་ནི་དེ་བེད་སྤྱོད་བཏང་ཡོད་རེད། ག་ད་དེའི་ཐབས་ཇུས་དེ་ལམ་ལྷོང་རྩ་བ་ཉིད་བྱུང་ཡོད་མ་རེད། ད་ལོ་རྒྱུས་ནང་ལ་དཔེར་ན་ཧྥ་རན་སི་ནང་ལ་ཡང་དེ་བེད་སྤྱོད་བཏང་ཡོད་ལ། ཨ་ནི་དེ་འཇར་མ་ནི་དང་ག་བ་ལ་བེད་སྤྱོད་བཏང་ཡོད་རེད་བ། ཡིན་ན་དེ་ལམ་ལྷོང་བྱུང་ཡོད་མ་རེད་བ། འོ་དེ་འདྲ་བོ་ཨ་ནི་ད་ལན་ཡང་ག་ད་ལམ་ལྷོང་ཡོང་གི་མ་རེད་ཟེར་དེ་ད་གནས་ཚུལ་དབྱེ་ཞིབ་པ་དེར་བཤད་ཀྱི་ཡོད་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་ལམ་ལྷོང་ཡོང་གི་ཡིན་ན་ཡིན་ཡོང་གི་ཡིན་དང་མེད་དེ་ད་ང་ཚོ་ད་ལྟ་ཡོང་བཞིན་པའི་བདུན་ཕྲག་ཡང་མིན་ན་ཟླ་བ་དེ་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་ལ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ཁ་ད་མདང་དགོང་དང་དེ་འདྲ་གི་གཏོར་སྐྱོན་བཏང་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་དེ་ཉིན་ད་དེ་ཉིན་ད་ལྟའི་ཆར་ཕེབས་ད་ང་ཚོ་དམག་ས་གི་ནང་ལ་ཅིག་ལྟ་ག་འགྲོ་ཡ་ན། ཨ་ནི་དམག་ས་གི་ནང་ལ་ད་ད་ལྟའི་ཆར་གང་ལྟར་ཕྱོགས་གཉིས་ཆ་ལ་ག་ད་དེ་འདྲ་གི་ད་རྒྱལ་ཁ་བཟོ་འདྲ་དེ་འདྲ་གས་ཐོབ་ཐུབ་ཀྱི་ཡོད་མ་རེད་བ། ད་དེ་ཡང་ཐོབ་མ་ཐུབ་པའི་གནད་འགག་དེ་ཨ་ནི་ད་ད་ལྟའི་ཆར་ཕེབས་ད་ང་ད་གནམ་གཤིས་གྲང་དྲགས་བྱས་ག་ད་ཐོབ་ཀྱི་མི་འདུག་ལབ་རེད། ད་དེ་ཡང་ད་ད་མདང་དགོང་ཐོག་ལ་ད་ང་ཚོ་དེ་རིང་ཡུཀ་རེན་གྱི་དེ་རིང་གི་ད་གསང་བའི་མི་སྣ་རེད། ཡང་མ་དེ་རིང་ཡུཀ་རེན་གྱི་དམག་དཔོན་གལ་ཆེ་བོ་ཞིག་སྐད་ཆ་བཤད་ཡོད་རེད་བ། ད་དེ་སྐད་ཆ་ག་རེ་བཤད་འདུག་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆར་ད་ང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་བྱས་ཨ་ནི་ཁ་སང་ཉི་མ་ཕར་ཤོར་རྒྱུ་ས་ཆ་དེ་ཚུར་ལམ་སང་ལེན་ཐུབ་ཡ་ཁག་པོ་རེད་ཤག་ལབ་རེད། རྡོག་རྡོག་བཤད་ན་ཕར་ལམ་སང་ར་ཤི་ཡ་ལ་དེ་འདྲ་གི་ཕམ་ཁ་ཤུགས་ཆེ་བོ་ཞིག་སྤྲད་དེ་འདྲ་གི་ད་ཕའི་ག་ད་ཁ་ལོ་ད་གནས་སྟངས་འདྲ་བོ་ཞིག་མི་འདུག་ལབ་རེད་བ། ད་དེ་ཡང་དེ་མ་ཡོང་བའི་གནད་འགག་དེ་ག་ད་ད་ལྟའི་ཆར་གནམ་གཤིས་གྲང་དྲགས་བྱས་གང་བྱེད་ཐུབ་མི་འདུག་ལབ་རེད་བ། ཨ་ནི་ད་དེ་ག་ད་ཡུཀ་རེན་གྱི་ཕར་ག་ད་ར་ཤི་ཡ་ལ་ཕམ་ཁ་སྤྲད་མ་ཐུབ་ནང་ལྟར་གྱི་གཅིག་པ་གཅིག་རྐྱང་ག་ད་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་ག་ད་ད་གཏོར་སྐྱོན་ཞིག་གས་བཏང་ག་དེ་འདྲ་གི་ཕམ་ཁ་ཞིག་གས་སྤྲད་ཐུབ་ཀྱི་མ་རེད། ག་ད་དེ་འདྲ་གི་ད་ཁོ་རང་གི་འགྲེལ་བཤད་འདྲ་བོ་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་ག་ད་ད་ལྟའི་ཆར་ཕེབས་ད་ད་སྤྱིར་བཏང་ད་ང་ཚོ་ཡུཀ་རེན་ཤར་གྱི་དེ་འདྲའི་ས་ཁུལ་ཌོ་ནེ་སི་ནང་ལ་ཁོ་གཉིས་ཤུགས་ཆེ་བོ་ཞིག་འཛིང་གི་ཡོད་རེད་དེ། ཡིན་ན་འཛིང་ང་ནང་ལྟར་གྱི་ད་གང་ལྟར་རྒྱལ་ཁ་ཅིག་མ་ཐོབ་གནད་འགག་ཅིག་ཨ་ནི་ད་ད་ལྟའི་ཆར་གང་ལྟར་གནམ་གཤིས་གྲང་དྲགས་བྱས་ཨ་ནི་ཞེ་དྲག་ཤག་ཁོ་རྒྱལ་ཁ་ཞིག་ཐོབ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་ཕེབས་ད་ལྟ་གནས་སྟངས་འདྲ་བོ་དེ་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཌི་ཕེན་སིབ་ལའིན་ག་ལ་འདས་ད་ཌི་ཕེན་སིབ་ལའིན་རེད་བ། ད་དེ་ཚོ་ག་རེ་བཤད་ན། ཨ་ནི་ད་ལྟ་བར་དུ་གང་ལྟར་ཕྱོགས་གཉིས་ཆར་གྱི་དེ་འདྲ་གི་ད་དམག་ས་བཟོ་འདྲ་ཅིག་བཟུང་བསྡད་རེད་བ། འོ་དེ་མཁྲེགས་པོ་རང་བཟུང་བསྡད་མ་གཏོགས་ཨ་ནི་ཕར་གཏོར་བྱས་ཡང་ཅིག་ལེན་ཡས་དེ་འདྲ་གི་ད་ལྟའི་ཆ་ལ་གང་ལྟར་ཐབས་ཤེས་ཅིག་གལ་ཆེ་གི་མེད་བཟོ་འདྲ་རང་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་རེད་གང་ལྟར་ད་ལྟ་བར་དུ་ཨ་ནི་དམག་ས་གི་གནས་སྟངས་དེ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། སོ་རུ་ང་ད་ཆམ་པ་བཟོ་འདྲ་ཅིག་ཐེབས་ཤག་རེད་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་ད་ལྟ་ངའི་བརྙན་ཐུང་ད་ལྟ་252ནང་སྐད་ཆ་བཤད་ཡིན་པ་རེད་བ། ད་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་དེང་སང་ད་ད་ཡོང་བཞིན་པའི་ད་ག་ད་ད་སྤྱི་ཟླ་2པ་དེ་ནང་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་དེ་འདྲས་ཀྱི་ད་ང་ཚོ་ཞི་བའི་གི་གྲོས་མོལ་བྱས་དེ་འདྲས་ཀྱི་ད་ག་ད་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀ་ཡི་འཆར་གཞི་འདུག་ཟེར་གྱི་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ག་ད་དེ་གི་ཚོགས་འདུ་དེ་དང་འབྲེལ་བྱས་ཨ་ནི་ད་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ད་ཁ་ལོ་ད་གལ་སྲིད་ར་ཤི་ཡ་མཉམ་དུ་དེ་འདྲ་གི་གྲོས་མོལ་འདྲ་བྱེད་ཡ་རེད། ཡང་མ་དེ་འདྲ་ཞི་བའི་གི་སྐད་ཆ་འདྲ་བཤད་ཡོད་ན་ཨ་ནི་དེ་ལ་ཆ་རྐྱེན་འདྲ་བོ་དེ་ཨ་ནི་ཛེ་ལན་སི་ཀིས་10བསྟན་ཡོད་རེད་བ། ད་སྤྱིར་བཏང་དེ་གི་ཆ་རྐྱེན་དེ་ཁ་སང་སྔོན་མ་ཡང་བསྟན་ཏེ་རེད་བ། ཨ་ནི་ད་ད་ལྟའི་ཆར་དེ་གི་ཆ་རྐྱེན་དེ་ཨ་ནི་མགོ་ནས་སླེབས་ཀྱི་རེད་བ། ཨ་ནི་གལ་སྲིད་ད་ར་ཤི་ཡ་ངོས་ནས་དེ་གི་ཆ་རྐྱེན་10དེ་ཁས་ལེན་བྱས་པ་ཡིན་ན་ཨ་ནི་ད་ད་ལན་གི་དམག་མཚམས་དེ་བཞག་ག་ཡིན་ན་རེད། ཡང་མ་ད་ལན་གི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་ལབ་ནས་དེ་འདྲ་གི་གང་ལྟར་ད་སྐད་ཆ་ཚོ་ལ་བཤད་ཀྱི་རེད་བ། ད་དེ་ཡང་ ཆ་རྐྱེན་10་དེ་ནང་ལ་དཔེར་ན་ད་གལ་ཆེ་བོ་འདྲ་བོ་ཆ་བཞག་ན་དང་པོ་དེ་ལ་ཨ་ནི་ཡུཀ་རེན་གྱི་གློག་ཁང་དང་ཆུ་མཛོད་ཚོ་གཏོར་སྐྱོན་བཏང་མ་ཆོག་པ་དེ་ལ་ད་གང་ལྟར་དེ་འདྲ་གི་ཅིག་ཁས་ལེན་བྱས་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་གང་ལྟར་དེ་ལྟར་ར་ཤི་ཡ་དང་ད་ཡུཀ་རེན་གང་ལྟར་ཡུ་རོབ་ས་ཁུལ་ཁོ་རང་ནང་ལ་རྡུལ་ཕྲན་མཚོན་ཆ་གི་དེ་འདྲ་གི་དམག་འགྲོ་མ་ཆོག་རེད་རེད་བ། ཨ་ནི་དེ་གི་མཉམ་དུ་དེ་ལྟར་ང་ཚོ་ག་རེ་ཟེར་དེ་ད་ད་ལྟའི་ཆར་དེ་ལྟར་དམག་དེ་ལ་བརྟེན་བྱས་དེར་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཕར་དབོར་མ་ཐུབ་དཀའ་ངལ་ཅིག་འཕྲད། ཁ་སང་གི་མ་འཕྲད་ད་དུང་མ་འོངས་པའི་འཕྲད་སྲིད་རེད་བ། འོ་དེའི་དཀའ་ངལ་དེ་མ་འཕྲད་རེད་བ། ཨ་ནི་དེ་གི་མཉམ་དུ་ད་ད་ལན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་མཇུག་སྒྲིལ་ཚར་རྗེས་ལ་ཨ་ནི་ཡུཀ་རེན་ལ་དེ་འདྲ་གི་ད་སྲུང་སྐྱོབ་བྱེད་མཁན་གྱི་དེ་རིགས་རྒྱལ་ཁབ་ཁ་ཤས་དགོས་ཀྱི་ཡོད་ཟེར་བ། ཨ་ནི་ད་དེ་ཡང་སྲུང་སྐྱོབ་དེ་ཡང་རྦད་དེ་ཁས་ལེན་བྱེད་དགོས་རེད། གལ་སྲིད་མ་འོངས་པར་ར་ཤི་ཡ་གི་ནས་འགོ་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་ན་ཨ་ནི་དེའི་རྒྱལ་ཁབ་དེ་ཚོ་དེ་འདྲ་ཡུཀ་རེན་ལ་སྲུང་སྐྱོབ་བྱེད་ག་ཡོང་དགོས་ཟེར་བ། ད་དེ་གི་ཡོང་སྟངས་དེ་ཡང་དེ་ལྟར་ང་ཚོ་ནེ་ཊོ་ནང་ལ་ཡོད་རྒྱུ་རྒྱལ་ཁབ་དཔེར་ན་གཅིག་ལ་རྒྱལ་ཁབ་གཞན་པ་ཞིག་བཙན་འཛུལ་བྱས་ན་ནེ་ཊོ་ཚང་མ་ཡོང་དགོས་ཡོད་རེད་བ། འོ་དེ་འདྲ་བ་ཞིག་གང་ལྟར་དགོས་ཀྱི་ཡོད། རྡོག་རྡོག་བཤད་ན་ནེ་ཊོ་གི་དེ་འདྲ་རྩ་ཁྲིམས་ནང་ལ་དོན་ཚན་ལྔ་ནང་ཅིག་བྲིས་ཡོད་རེད་བ། རྒྱལ་ཁབ་སུ་ཞིག་ལ་བཙན་འཛུལ་བྱས་ན་རྒྱལ་ཁབ་ཚང་མ་ཡོང་དགོས་ལབ་རེད་བ། འོ་དེ་འདྲ་བ་ཞིག་གང་ལྟར་ཅིག་ཁས་ལེན་བྱེད་དགོས་ལབ་མཁན་དེ་འདྲ་གི་ད་ཆ་རྐྱེན་རེད་བ། ད་གང་ལྟར་ཆ་རྐྱེན་མང་པོ་ཡོད་ནང་ལོགས་ལ་ཡིན་ན་ཆ་རྐྱེན་གལ་ཆེ་ཤོས་གཉིས་དེ། ད་དང་པོ་དེ་ལ་ར་ཤི་ཡའི་དམག་མི་ཚང་མ་ཡུཀ་རེན་ནས་གཙང་མ་གཙང་རྐྱང་ཕྱིར་འཐེན་བྱེད་དགོས་ཡོད་ལབ་ད། རེད་བ། ཨ་ནི་དེ་མཉམ་དུ་ཆ་རྐྱེན་གལ་ཆེ་ཤོས་གཉིས་པ་ཅིག་ཨ་ནི་ད། ཡུཀ་རེན་གྱི་གང་ལྟར་ཡིན་རྒྱུ་གི་ས་ཆ་ཚང་མ་ཚུར་ཡུཀ་རེན་ལ་སྤྲད་དགོས་ཡོད་ལབ་རེད། རེད་བ། ད་དེའི་ས་ཆ་ཡིན་ན་ཡང་མ་དེའི་ས་མཚམས་དེ་ཡང་1991་གི་རྗེས་ལ་ཡུཀ་རེན་གྱི་ས་མཚམས་ཅིག་ཡོད་རེད་བ། ད་དོ་བྱས་ན་1991་གི་རྗེས་ལ་ཨ་ནི་ཡུཀ་རེན་ལབ་མཁན་དེ་ཨ་ནི་ར་ཤི་ཡའི་རྩ་ནས་ཚུར་རང་ད་ཨུ་རུ་སུའི་རྒྱལ་ཁབ་རྩ་ནས་ཚུར་འཐོར་བྱས་ཁོ་རང་རང་བཙན་རྒྱལ་ཁབ་ཆགས་རེད་བ། འོ་དེའི་ས་མཚམས་ས་ཁུལ་ལ་ཚང་མ་ཚུར་སྤྲད་དགོས་ཡོད་ལབ་རེད། ད་དེ་གི་ནང་ལ་སྔོན་མ་དེ་ད་ར་ཤི་ཡའི་ངོས་ནས་2014་ལ་ཟ་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ཡང་ཚུར་སྤྲད་དགོས་ཡོད་ལབ་བ། འོ་དེ་ཚོ་ཚང་མ་ཁས་ལེན་བྱེད་ཐུབ་པ་ན་ཨ་ནི་འགྲིག་གི་རེད་ལབ། ད་ང་ཚོ་ར་ཤི་ཡ་མཉམ་དུ་གྲོས་མོལ་བྱས་ཡིན་ན་རེད། ཡང་མ་གྲོས་མོལ་བྱས་རྗེས་ཨ་ནི་འདི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་ལབ་མཁན་དེ་འདྲ་ཡི་གང་ལྟར་ད་དང་པོ་ད་ཆ་རྐྱེན་ཅིག་བསྟན་ཤག་བ། ད་ཡིན་ན་ད་ལྟ་འདི་ག་ཟེར་ད་འདི་ཆ་རྐྱེན་ནང་ལ་ཡོད་རྒྱུ་དོན་ཚན་10་ནང་ལ་ད་གང་ལྟར་ག་ལ་གང་འཚམ་ཅིག་ར་ཤི་ཡ་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་ཆ་རྐྱེན་གཉིས་རྩ་བ་ནས་སྒྲུབ་ཐུབ་ཀྱི་མ་རེད་ལབ། ད་ཆ་རྐྱེན་གཉིས་དེ་ད་ངས་ལ་ངས་བཤད་པ་ནང་བཞིན་གལ་ཆེ་ཤོས་གཉིས་དེ། དང་པོ་དེ་ལ་ར་ཤི་ཡའི་དམག་མི་ཚང་མ་ཡུཀ་རེན་ཕྱིར་འཐེན་བྱེད་ལབ་མཁན་དེ་ཨ་ནི་ར་ཤི་ཡས་སྒྲུབ་ཐུབ་ཀྱི་མ་རེད་མདོག་མདོག་རེད་བ། ཨ་ནི་དེའི་མཉམ་དུ་གང་ལྟར་ད་1991་གི་རྗེས་ཀྱི་ས་མཚམས་ཚང་མ་ཚུར་སྤྲད་དགོས་ལབ་མཁན་དེ་གང་ལྟར་ར་ཤི་ཡའི་ངོས་ནས་ཡོང་གི་མ་རེད་ཟེར་གང་ལྟར་དེ་ཁས་ལེན་བྱས་མེད་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ངོ་ཐོག་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ནི་བསྟན་བཞག་རྒྱུ་དེ་འདྲ་གི་ད་གྲོས་མོལ་བྱས་ཆ་རྐྱེན་10་དེ་ལ་ཨ་ནི་ཁས་ལེན་མེད་ལབ་རེད་བ། ཨ་ནི་ཁས་ལེན་མེད་པའི་ཚབ་ལ་ད་རུང་ར་ཤི་ཡའི་ངོས་ཕ་ནས་ཚུར་ཆ་རྐྱེན་ག་རེ་བསྟན་ལབ་ན། ཨ་ནི་གལ་སྲིད་དེ་འདྲ་གི་གྲོས་མོལ་བྱས་ཏེ་གང་ལྟར་ད་གང་ལྟར་གྲོས་མོལ་གྱི་ལམ་པ་ག་རེ་ཞིག་ཡོད་པ་ཡིན་ན་ཡང་། ཨ་ནི་དེ་གི་ནང་ལ་ཨ་ནི་ད་དེང་སང་ཉེ་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཞིག་ད་ལྟ་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ས་ཁུལ་ད་ལྟ་ཌོ་ནེ་སི་ལུ་ཧན་སི། ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་དང་ཁེར་སོན་རེད་བ། འོ་དེ་བཞི་དེ་བཅུག་དགོས་ཡོད་ལ། ད་རྡོག་རྡོག་བཅུག་དགོས་ལབ་ཁོ་ཚོ་དེ་བཞི་དེ་ང་ཚོ་ར་ཤི་ཡའི་མངའ་ཁོངས་ཡིན་པ་ཁས་ལེན་བྱེད་དགོས་ཡོད་ལ་རེད་བ། འོ་དེ་ཁས་ལེན་བྱས་ན་ཨ་ནི་འགྲིག་གི་རེད་ལ། ད་གང་ལྟར་དཀའ་ངལ་དེ་སེལ་ཆོག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕར་ང་ཚོ་ད་དམག་གི་གནས་སྟངས་དང་གང་ལྟར་དམག་གི་ཁ་ཕྱོགས་དེ་ལ་ལྟ་བ་ན་ཨ་ནི་དཀའ་ངལ་དེ་སེལ་ཐུབ་པ་རེད་མི་འདུག་བ། གང་ལྟར་ཕན་ཚུན་གཉིས་ཆ་གི་ཆ་རྐྱེན་དེ་རྦད་དེ་ལོགས་ཀ་ཆགས་འགྲོ་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་རྦད་དེ་དཀའ་ངལ་དེ་ཞེད་སྣང་ཚ་འགྲོ་ཡ་རེད་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་མི་མང་པོ་ཅིག་བསམ་ཚུལ་སླེབས་ཡིན་ན་རེད། མི་མང་པོ་ཅིག་གང་ལྟར་ད་ཚོར་བ་དེ་ག་སླེབས་རེད་ཟེར་ན། ཨ་ནི་དེ་པུ་ཏིན་འགྲིག་ཡོད་པའི་བཟོ་འདྲ་རེད་བ། ཨ་ནི་གང་ལྟར་པུ་ཏིན་ལ་ཡང་ཁག་མེད་པའི་བཟོ་འདྲ། ད་གང་ལྟར་དེ་འདྲ་གི་ཆ་མི་ཚོར་བ་སླེབས་མཁན་དེ་འདུག་བ་རེད་བ། ཨ་ནི་ད་དེ་གི་ཚོར་བ་སླེབས་མཁན་དེ་ཚོ་ད་ད་ལྟ་གི་དུས་དེ་ལ་དེ་གི་བསམ་བློ་བཏང་དགོས་མཁན་དེ་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ཁོ་ཆབ་སྲིད་ལབ་མཁན་དེ་ནང་ལ་ཁོ་ཡག་ག་དང་སྡུག་ག་ལབ་མཁན་དེ་གང་ཡང་ཡོད་མ་རེད། ང་ཚོ་དབྱིན་ཇི་སྐད་ཟེར་ན་བྷི་ལེག་དང་ཝའིཊ་ལབ་མཁན་དེ་རྦད་དེ་ཁྲིད་ཐུབ་རྒྱུ་དེ་གང་ཡང་ཡོད་མ་རེད། ད་ང་ཚོ་དབྱིན་ཇི་སྐད་ཟེར་ན་ཚང་མ་གྷི་རེ་རེད། གྷི་རེ་ལབ་ན་ཕར་ང་ཚོ་ཁ་ལོ་ཀ་ལར་དང་མ་སོང་ན་ནག་པོ་ཡང་བཟོ་ཡིན་པའི་བཟོ་འདྲ། དཀར་པོ་ཡིན་པའི་བཟོ་འདྲ་མ་གཏོགས་གཙང་མ་གཙང་རྐྱང་ད་གང་ཡང་ཡོད་མ་རེད། རྡོག་རྡོག་ནི་ག་རེ་ཟེར་ན་པུ་ཏིན་ཡང་རྦད་དེ་རྦད་ཧང་སང་ནོར་རྒྱུ་དེ་གང་ཡང་ལབ་ཀྱི་ཡོད་མ་རེད། དེ་མཉམ་དུ་ཨ་རི་ཡང་རྦད་གཙང་མ་གཙང་རྐྱང་འགྲིག་རྒྱུ་དེ་གང་ཡང་ལབ་ཀྱི་ཡོད་མ་རེད་བ། ད་ཡིན་ན་ཡང་ད་ལྟ་རང་གི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བྱེད་སྟངས་སུ་ད་ཧམ་པ་ཚད་ལས་བརྒལ་བ་དེ་རེད་འདུག་བ། ད་རྦད་དེ་ད་དེ་ཉམས་ཆེན་རང་རེད་བ། ད་རྦད་དེ་ད་དང་པོ་དེ་ལ་སྔོན་མ་2014་ལ་ཨ་ནི་ཡུཀ་རེན་གྱི་ས་ཆ་ཅིག་ཟ་རེད་བ། ད་ཁི་རི་མི་ཡ་ལབ་མཁན་དེ་རྦད་དེ་ད་ག་རང་ཟ་རེད་བ། ཨ་ནི་ད་དེའི་རྗེས་ལ་ད་ལྟའི་ཆ་ལ་ད་ཆ་རྐྱེན་ནང་འདིའི་ས་ཆ་བཞི་དེ་ང་ཚོ་སྤྲད་དགོས་ལ། ད་དེ་འདྲ་ཆ་རྐྱེན་ཅིག་ཁས་ལེན་བྱེད་ཐུབ་རེད། ད་དེ་མི་སུ་ཡིན་ན་ད་སྤྱིར་བཏང་ཆབ་སྲིད་ལབ་མཁན་ཚང་མ་བརྩི་དགོས་རེད། ཨ་ནི་སོ་སོ་གི་དགོས་མཁོ་རེད། ཨ་ནི་སོ་སོ་གི་ཕར་ཁེ་བཟང་གི་ཆེད་དུ་ག་རེ་ཡིན་ན་བྱེད་དགོས་རེད་དེ། ད་ལྟ་གི་བྱེད་སྟངས་དེ་རྦད་ཉམས་ཆེན་ཉམས་ནག་ད་ཉམས་ཆེན་རང་རེད་དོ། རྦད་དེ་རྒྱལ་ཁབ་ཅིག་གི་ས་ཆ་ཁུར་ཤོག་ཟེར། ཨ་ནི་ང་ཚོ་ཆ་རྐྱེན་ཁྱད་མཚར་རེད་བ། ཨ་ནི་དེ་ཡིན་པ་ཙམ་མ་ཟད་ཨ་ནི་འདིའི་ས་ཆ་བཞི་དེ་ད་ག་ས་ཆ་དེ་རེད་མི་འདུག་ས་ཆ་དཔེ་གལ་ཆེ་བོ་དེ་རེད་འདུག་བ། དཔེར་ན་ལུ་ཧན་སི་དང་ཌོ་ནེ་སི་ཆ་བཞག་པ་ན་ཨ་ནི་དེ་རེད་བཟོ་གྲྭ་གི་དེ་རེད་ས་ཁུལ་གལ་ཆེ་ཤོས་གཉིས་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་མཉམ་དུ་ད་ལྟ་ཁི་རིམ་ག་ང་ཚོ་བོད་ཡུཀ་རེན་ལྷོ་ལ་སླེབས་ན་ད་ལྟ་ཁེར་སོན་དང་ད་ ད་ལྟ་དེ་ཛ་ཕོ་རི་ཤི་དང་བཤད་ཆོག་རེད་བ། ཨ་ནི་ཁེར་སོང་ལབ་མཁན་དེ་ག་ཚད་གལ་ཆེ་ཆེ་རེད། ཨ་ནི་ཁེར་སོང་ལབ་མཁན་དེ་ཚོ་རྦད་དེ་དང་པོ་དེ་ལ་ད་ས་ཆ་ཁོ་རང་ཙམ་མ་ཡིན་པ་ཨ་ནི་ད་ཕར་ཅ་ལག་དབོར་འདྲེན་བྱེད་ལ་ག་ཚད་གལ་ཆེ་ཆེ་འདུག་མཚོ་ནག་པོ་རེད། ཨ་ནི་ད་ལྟ་ཨ་ཛོབ་སི་ཚང་མ་ད་ཁེར་སོང་འགྲམ་དུ་ཚོ་ཡར་རུ། ཨ་ནི་དེ་འདྲའི་ས་ཆ་གལ་ཆེ་བ་ཅིག་ཨ་ནི་ར་ཤི་ཡས་ཁུག་གིན་ལབ་ན་ཨ་ནི་ད་ཏག་ཏག་བསྡད་མི་འདུག་ཨ་ནི་ཡུཀ་རེན་ལ་ག་ཚད་གྱོང་རག་ཚར་རེད། ཨ་ནི་ཡུཀ་རེན་ལ་ག་ལ་གང་འཚམ་ད་ང་ཚོ་བོད་འདྲ་བོ་བཟོ་ཡ་ཐབས་ཤེས་བྱེད་འདུག་བ། ད་ང་ཚོ་བོད་རྡོག་རྡོག་གི་སྐད་ཆ་ག་ཞིག་ལབ་ན་ང་ཚོ་བོད་ལ་ད་ལྟ་ང་ཚོ་ཕར་ཅ་ལག་དབོར་འདྲེན་བྱེད་མཚོ་དེ་ལ་གང་ཡང་ཡོད་མ་རེད་བ། ང་ཚོ་བོད་རེད་ཨབ་གྷ་ནི་སི་ཐན་ཚོ་ལ་ཡོད་མ་རེད། ཚང་མ་བཀག་བཞག་རེད་བ། འོ་དེ་འདྲ་བོ་ཅིག་ཨ་ནི་ད་ཡུཀ་རེན་ཡང་བཟོ་ཡ་ཐབས་ཤེས་བྱེད་འདུག་བ། ཨ་ནི་དེ་འདྲ་བོ་བཟོས་ཚར་རྗེས་ལ་ཨ་ནི་ད་མ་འོངས་པ་དེ་ལས་གཞན་ང་ཚོ་ག་རེ་བྱེད་ཡིན་རེད། དཔེར་ན་ད་ལྟ་ཁེར་སོང་དེ་ད་ར་ཤི་ཡ་ལ་བཅུག་ཨ་ནི་དེ་བཅུག་ཚར་རྗེས་ལ་ཨ་ནི་དེར་ཐད་ཀར་ཚུར་ཨོ་ཌི་ས་ལ་ཨོ་ཌི་ས་དེ་ལ་ཨ་ནི་ལམ་སང་ཡང་མོལ་དོ་ཝ་ལ་སླེབས་ཡོང་གི་རེད་བ། ཨ་ནི་མོལ་དོ་ཝ་ལ་ཡང་ར་ཤི་ཡའི་སྐད་ཆ་འདྲ་མ་ར་ཤི་ཉན་རེད་བ། འོ་དེ་ཚོ་ཚང་མ་ཡང་ཁོ་ཚོ་ག་རེ་བྱེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་བྱེད་སྟངས་དེ་ཏིག་ཚད་ལས་བརྒལ་བའི་བཟོ་འདྲ་ཅིག་གང་ལྟར་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་བྱས་ན་དེ་ནི་དང་པོ་དང་ད་ལྟ་དེ་དང་པོ་དང་ད་ག་རེ་ཟེར་དེ། ད་ལྟ་ར་ཤི་ཡའི་སྲིད་ག་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་དེ་འདྲ་གི་གྲོས་འཆར་བཏོན་གི་ད་དེ་འདྲ་གི་ཆ་རྐྱེན་བཅུ་དང་མང་པོ་ཞིག་ག་ད་ཕེ་བསྟན་ཕེ་གནས་སྟངས་མང་པོ་ཞིག་སླེབས་རེད་བ། འོ་དེ་ཚོ་ལ་ག་ད་ད་དང་པོ་དེ་ལ་ར་ཤི་ཡའི་གཞུང་འབྲེལ་གྱི་ངོས་ནས་ཡང་ད་ཁས་ལེན་མེད་བ། ཨ་ནི་དེ་ལ་ངོ་རྒོལ་ཡོད་རེད་བ། ཨ་ནི་དེ་ཙམ་ཡོད་བ་ཙམ་མ་ཟད་ཨ་ནི་དང་པོ་དང་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་གི་ངོས་ནས་ག་ད་ད་དུས་ག་ད་ཞེད་སྣང་ཚ་ཐོག་ཁོ་ད་ལབ་ཀྱི་ཡོད་རེད། དཔེར་ན་ལེབ་རོ་གིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ད་ཡུཀ་རེན་གྱི་གཞུང་ཡིན་ན་ཡང་མིན་ཡུཀ་རེན་གྱི་ངོས་ནས་ཨ་ནི་དེར་ནུབ་ཕྱོགས་ཀྱི་དེར་གྱི་རྒྱབ་སྐྱོར་དང་ཨ་ནི་ནུབ་ཕྱོགས་ཀྱི་དེར་རོགས་པ་ལ་བརྟེན་རྗེས་ཨ་ནི་ད་གང་ལྟར་དེ་འདྲའི་ད་ད་ལྟ་ག་རེ་ཟེར་ང་ཚོ་ཡུཀ་རེན་ཤར་གྱི་ས་ཁུལ་ཚང་མ་ཨ་ནི་དེ་མཉམ་དུ་སྔོན་མ་2014་ལ་ཟ་ས་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་ཁྲི་མེ་ཚང་མ་ཚུར་ལེན་ཡས་ཀྱི་དེར་གྱི་ཐབས་ཤེས་ཅིག་ཁོང་ཚོ་བྱེད་ཀྱི་འདུག་ཟེར་བ། ད་ཡིན་ན་དེ་གི་ཐབས་ཤེས་དེ་འགྲུབ་མི་སྲིད་ཐབས་ཤེས་རེད། ཡང་མིན་དེ་སྟོང་བསམ་རེད་དེ་འདྲ་གི་རྦད་དེ་འགྲེལ་བཤད་རྒྱག་འདུག་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་དུང་ལེབ་རོ་གི་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་འདི་ར་ཤི་ཡའི་ངོས་ནས་ཕེ་ད་འཆར་གཞི་བཏིང་དང་བཏིང་བཞིན་པ་ཡིན། ཡང་མིན་ན་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ད་འདི་གྲ་སྒྲིག་དང་འཆར་གཞི་ག་རེ་བྱེད་ལབ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཨ་རི་ནས་གཙོས་པའི་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ཡང་མིན་ན་ཡུ་རོབ་རྒྱལ་ཁབ་མང་པོ་ཞེ་པོ་ཅིག་གང་ལྟར་ཡུཀ་རེན་ལ་ད་ཉི་མ་ཉི་མ་ལ་མཚོན་ཆ་མང་པོ་ཞེ་པོ་ཅིག་གང་ལྟར་བཏང་གི་ཡོད་རེད་བ། འོ་དེའི་མཚོན་ཆ་བཏང་ཡའི་ལམ་པ་ཚང་མ་བཀག་ཡའི་ཐབས་ཤེས་བྱེད་ཀྱི་ཡོད། ད་དུང་བཤད་ན་རྦད་དེ་བཀག་བཏང་མ་ཐུབ་པའི་བཟོ་བ་ཡི་དེ་འདྲ་གི་གང་ལྟར་གྲ་སྒྲིག་དང་འཆར་གཞི་ཞེ་པོ་ཅིག་བཏིང་གི་ཡོད། དེ་འདྲ་གི་གང་ལྟར་ད་སྡིགས་ར་དང་ད་ངོ་ད་ཡུཀ་རེན་ལ་ཅིག་ཁོ་ཚོ་སྤྲད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་རང་གི་ཕའི་གནས་སྟངས་ལྟ་བ་ན་ཨ་ནི་ཕྱོགས་གཉིས་ཆ་གང་ལྟར་མཁྲེགས་པོ་ངང་ནས་འདི་ཨ་ནི་ཕྱོགས་གཉིས་ཆ་ཞེད་སྣང་ཚ་བོ་ཅིག་སྒང་ལ་མ་གཏོགས་ཨ་ནི་དེ་འདྲ་ཏིས་ཡག་གི་ཕྱོགས་ལ་འགྲོ་ཡོད་ཅིག་ད་ལྟའི་ཆ་ལ་རྩ་བ་ཉིད་ནས་སླེབས་མི་འདུག་བ། དེ་བྱས་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆར་གང་ལྟར་ད་ར་ཤི་ཡའི་དཔོན་རིགས་དེ་ཚོ་ཁ་ནས་སྐད་ཆ་བཤད་སྟངས་རེད། ཨ་ནི་དམག་ས་ནང་ལ་བྱེད་སྟངས་ཅིག་རེད། ཨ་ནི་ད་གང་ལྟར་ད་ཕྱོགས་ཡོངས་ནས་ལྟ་བ་ཡིན་ན་ཨ་ནི་ད་ལྟ་ད་ར་ཤི་ཡའི་ངོས་ནས་ད་རུང་ཡང་དམག་མཚམས་དེ་བཞག་ག་ཡི་དེ་རེད་འདོད་པ་ཞེ་དྲག་ཅིག་ཡོད་པའི་བཟོ་འདྲ་ཅིག་མི་འདུག་རེད་བ། ད་དེ་ཡང་ད་ལྟ་སྤྱིར་བཏང་ད་ལྟ་གང་ལྟར་དེང་སང་ཉེ་ཆར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཁ་ནས་མང་པོ་ཞེ་པོ་ཐོན་སོང་བ། གྲོས་མོལ་བྱེད་ཀྱི་ཡིན་ད་གང་ལྟར་འདྲ་མ་འདྲ་ཞེ་པོ་ལབ་ཀྱི་ཡོད་དེ། ཡིན་ན་དེ་ལ་ད་ལྟ་ད་དེང་སང་ཉེ་ཆར་ད་ལྟ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ལམ་སྟོན་གནང་མཁན་དེ་ལབ་སོང་། བཀའ་སློབ་གནང་མཁན་དེ་ག་ལབ་སོང་ན་གང་ལྟར་པུ་ཏིན་ལ་ཡིད་ཆེས་བྱེད་ཡ་མ་རེད། པུ་ཏིན་གྱིས་གང་ལྟར་རྩ་བ་ཉིད་ནས་གཙང་མ་ཤེས་ཀྱི་མ་རེད། ཁོས་དེ་འདྲ་བཤད་ཀྱི་འདུག་བ། འོ་དེ་ཁོས་བཤད་པ་དེ་ག་ལ་གང་འཚམ་ད་འགྲིག་གི་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནི་གང་ལྟར་ད་ད་ལྟ་བར་དུ་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཁོ་ལ་ད་ཕལ་ཆེར་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་དེ་ལ་ངས་མཚམས་ཀྱང་ཏིག་རིང་དྲགས་ཉེ་ར་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་དེ་འདྲ་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་ཏིག་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ར་བཟོ་ཡ་གི་ཐབས་ཤེས་བྱས་ཨ་ནི་ཚང་མ་ཡི་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་སང་ཉིན་གནངས་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་གྱིས།